ཨོ་དེ་ནས་ད་དེ་རིང་ད་གི་ཆ་གི་མཎྜལ་པུརྣ་དྷ་ར་གི་མཎྜལ་གི་གྲངས་ཀ་དེ་གསོག་དུས་ན་དེ་དེ་ནས་རང་བདག་གི་ད་བླ་མ་དཀོན་མཆོག་གསུམ་ཡར་མཆོད་པ་ཕུལ་དུས་ན་སེམས་མ་ད་དམིགས་བཅས་སྒོམ་གསུམ་ཟེར་ན་ཆོག་གི། སེམས་མ་གཙོ་བོ་གཙོ་བོ་ཆི་ཟིག་ཤར་ནི་ད་ཡར་མཆོད་པ་ཕུལ་དགོས་གི། དེའི་སྐོར་ནས་ཁྱེད་རྣམ་པ་ངོ་སྤྲོད་ཟིག་ཞུ་རྒྱུ་བོ་ད་ཡིན། ད་ཡིན་འདུག་ན་ཐོག་དང་པོ་ཡིན་ཟིག་གི་ནི་འདི་ས་འབྲི་ནས་ཟིག་བཟུང་ནི་ད་ད་ནི་མཎྜལ་འདི་རིགས་བཞག་དེ་ནས་ད་འདི་རིགས་ཐེངས་མ་གསུམ་མ། ད་གསུམ་གི་མང་གི་སྒྲུང་ཆོག་ནི་རེད། ད་བར་དུ་ན་རང་གཞན་སེམས་ཅན་ཐམས་ཅད་ཀྱི་དེ་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་ཐམས་ཅད་པོ་དེ་དག་གི་ཞི་འཇོག་གི་ཡོད། དག་འཇོག་གི་ཡོད་བསམ་གྱི་མོས་པ་དེ་འཛིན་དགོས་ནི་རེད། ད་ནི་སི་ར་འདི་རིགས་ནི་ད་ར་གི་གསུམ་བར་དུ་ན། དེ་ནས་རང་གི་མདུན་གྱི་ནམ་མཁར་ན་བཞུགས་སྡོད་ནས་ད་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཡ་ཐམས་ཅད་ཀྱི་བྱིན་རླབས་ནུས་མཐུ་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་པོ་དེ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ཞུགས་འཇོག་གི་ཡོད་བསམ་གྱི་མོས་པ་དེ་འཛིན་དགོས་ནི་རེད། དེ་ནས་ད་གི་ཆ་གི་མཎྜལ་ཕུལ་དུས་ན་མཎྜལ་གྱི་ས་གཞི་འདི་ད་སྤྱིར་ན་ཧ་ལས་པའི་གི་རྒྱ་ཆེན་པོ་འོ་དེ་མོ་སྒོམ་དགོས་ནི་རེད། ཡང་སྤྱིར་བཏང་ཡིན་ཟིག་གི་ནི་འདི་གི་འདི་ཆེ་ཆ་གི་དུས་ཟིག་གི་ཧ་གོ་ནི་རེད། འདི་རེད། འདི་ཡིན་ཟིག་གི་ནི་སྤྱིར་ན་འཇིག་རྟེན་གི་ཁམས་འདི་ཐོག་དང་པོ་ཆགས་དུས་ན་དེ་ནས་བར་སྣང་སྟོང་བ་ཟིག་ག་རླུང་ཆེས་འདི་ན་རླུང་གཡུག་ནི་ད་ར་གི་རླུང་དེ་ཚོ་ལོ་དུང་ཕྱུར་མང་བའི་བར་དུ་གཡུག་ནི། དེ་ནས་འོག་གཞི་རླུང་གི་དཀྱིལ་འཁོར་ཟེར་ནི་ད་འདི་འདི་རེད། འདི་ཀོར་ཀོར་བཟོ་ག་འདི་ཀོར་ཀོར་འདི་གི་ཆ་གི་མཎྜལ་གི་འཕན་རེད། ད་མཎྜལ་གི་ས་གཞི་ཟེར་ན་ཆོག་གི་དེ་རེད། འཇིག་རྟེན་གི་ཁམས་དེ་ཆགས་ས་གི་གཞི་མ་ལྟ་བུ་འདི་བར་སྣང་གི་ཁམས་ཟིག་ག་སྤྱིར་ན་ཆགས་བསྡད་ཡོད་ནི་རེད། དེ་ཡིན་དུས་ན་ཐོག་ཐོག་འོག་གཞི་རླུང་གི་དཀྱིལ་འཁོར་འདི་རེད། འདི་རིམ་པ་དང་པོ་འདི་འོག་གཞི་རླུང་གི་དཀྱིལ་འཁོར་དུ་ཆགས་ཡོད་ནི་རེད། དེ་ནས་དེའི་སྟེང་ཆར་པ་དེ་ཚོ་ལོ་དུང་ཕྱུར་མང་བ་གི་རིང་དུ་བབས་ནི་ད་ར་གི་དེ་ནས་ཆུའི་དཀྱིལ་འཁོར་ཟེར་རྒྱུ་བོ་དེ་ཆགས་ནི་རེད། དེ་ནས་ཆུའི་རྦ་རླབས་དེ་ཡང་ནས་ཡང་དུ་འཁྲུགས་ནི་ད་ར་གི་ད་དེ་ནས་རྡུལ་ཟེར་རུང་ཆོག་གི་རེད། དབང་ཆེན་གསེར་གྱི་ས་གཞི་དེ་ཆགས་ནི་རེད། དེ་ཡིན་དུས་ན་ད་འདི་མཎྜལ་གི་ས་གཞི་འདི་འདྲ་ཟིག་ཡིན་ཟིག་གི་ནི་དེ་གི་གི་ཆ་གི་འཇིག་རྟེན་གི་ཁམས་ཆེན་པོ་ཆགས་ས་གི་གཞི་མ་ལྟ་བུ། ད་འདི་འོག་གཞི་རླུང་གི་དཀྱིལ་འཁོར། དེའི་སྟེང་ཆུའི་དཀྱིལ་འཁོར། དེའི་སྟེང་སའི་དཀྱིལ་འཁོར་ཟེར་ནི་ད། སའི་དཀྱིལ་འཁོར་འདྲ་ཟེར་ན་རིན་པོ་ཆེ་བདུན་གི་རང་བཞིན་ལས་གྲུབ་དོན་ནི་དེ་མོ་གི་ཧ་ཅང་གི་ཅིག་གི་སོ་ན་རྩ་ཆེན་པོ། འོ་དེ་མོ་བསམ་དགོས་ནི་རེད། དེ་ནས་གི་ཆ་གི་འདི་དབང་ཆེན་གསེར་གྱི་ས་གཞི་ཟེར་ནི་ད་ར་གི་ད་གི་ད་དཀྱིལ་ཡ་རིའི་རྒྱལ་པོ་རི་རབ་ཟེར་ན། རིའི་རྒྱལ་པོ་རི་རབ་དེ་འདི་དཀྱིལ་ཡ་ཚོམ་བུ་གི་ད་འདི་རིགས་ཡོད་དགོས་ནི་རེད། ཡ་འདི་གི་ཆི་ཟིག་མཚོན་དགོས་ནི་རེད་ཟེར་དུས་རིའི་རྒྱལ་པོ་རི་རབ་རེད། ད་འདི་ཡིན་ཟིག་གི་ནི་འདི་རེད། འདི་མཎྜལ་གི་འཕན་གི་དཀྱིལ་ནས་ཡར་འདི་གི་རིའི་རྒྱལ་པོ་རི་རབ་ཟེར་དུས་ན་དཔག་ཚད་བརྒྱད་ཁྲི་ཡོད་ནི་རེད་གོ། རིའི་རྒྱལ་པོ་རི་རབ་གི་དཔག་ཚད་བརྒྱད་ཁྲི་ཟེར་རྒྱུ་ཁྲི་ཚོ་8་རེད། དེ་ཡོད་དུས་འདི་རིའི་རྒྱལ་པོ་རི་རབ་གི་དཔག་ཚད་བཞི་ཆུ་གི་འོག་ག་ནུབ་དོན་ནི་རེད། འདིའི་ཁྲི་ཚོ་4། དེ་ནས་ཡ་དཔག་ཚད་ཁྲི་ཚོ་4་དེ་འདིར་གི་ར། འདིའི་ཆུའི་སྟེང་ང་བུད་དོན་ནི་རེད། དེ་ཡིན་དུས་ན་འདི་རེད། རིམ་པ་བཞི་ཡོད་ནི་རེད། རིའི་རྒྱལ་པོ་རི་རབ་ཡིན་ཟིག་གི་ནི་རིམ་པ་གཅིག་གཉིས་གསུམ་བཞི་ཟེར་ནི་རིམ་པ་བཞི་ཡོད་ནི་རེད། འདིའི་རིམ་པ་བཞི་བོའི་སྟེང་ང་རྒྱལ་ཆེན་སྡེ་བཞི་གི་ད་ལྷ་ཚོགས་དེ་ཁ་ཚང་བ་དེའི་སྟེང་ང་ཆགས་བསྡད་ཡོད་ནི་རེད། དེ་ནས་འདིའི་སྟེང་ཏག་ཏག་རིའི་རྒྱལ་པོ་རི་རབ་ཀྱི་སྟེང་ཏག་ཏག་ན་30་རྩ་གསུམ་གི་གནས་ཡོད་ནི་རེད། དེ་གི་30་རྩ་གསུམ་གི་གནས་ཟེར་རྒྱུ་འདི། གི་ཆེ་ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཀྱི་ནང་ནས་བརྒྱ་བྱིན། ད་30་རྩ་གསུམ་གི་གནས་ཀྱི་རྒྱལ་པོ་དེ་བརྒྱ་བྱིན་རེད། བརྒྱ་བྱིན་གི་གནས་ཡིན་ནི་རེད། དེ་ནས་ཡར་ར་སོང་དུས་འཐབ་བྲལ་ཟེར་རྒྱུ་དེ་ཡོད་ནི་རེད། དེ་ནས་དགའ་ལྡན་རེད། ད་དགའ་ལྡན་གི་འདི་ས་ན་དེ་གི་འདི་ཡོད་ནི་རེད། གོ་གི་ཆ་གི་དགའ་ལྡན་ཡིད་དགའ་ཆོས་འཛིན། ད་རྗེ་བཙུན་བྱམས་མགོན་བཞུགས་འདུག་ས་གི་གནས་དགའ་ལྡན་ཡིད་དགའ་ཆོས་འཛིན་འདི་འདི་ནི་འདི་ཟིག་ན་དགའ་ལྡན་གི་གནས་ལས་རྒྱང་གྲགས་ཀྱི་ཚུལ་དུ་འདི་ན་ཡོད་གསུངས་པ་ནི་རེད། དེ་ནས་འཕྲུལ་དགའ་རེད། གཞན་འཕྲུལ་དབང་བྱེད་ཟེར་དུས་ན། ད་འདི་མན་ཆོད་པོ་དེ་གང་རེད་ཟེར་ན་མདོ་ཁམས་ཟེར་བ་ནི་རེད། ཁམས་གསུམ་གི་ནང་ནས་གི་ཆ་གི་མདོ་ཁམས། འདོད་པའི་ཁམས་ཟེར་རྒྱུ་དེ་རེད། ཁམས་གསུམ་གི་ནང་། དེ་ནས་ཡ་ཁམས་གསུམ་གི་ནང་གཟུགས་ཁམས་ཟེར་རྒྱུ་དེ་ནི་རེད། གཟུགས་ཁམས་མ་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ་ཟེར་ནི་དེ་གནས་བཞི་ཡོད་ནི་རེད། ད་བསམ་གཏན་དང་པོ་ཡང་གནས་གསུམ་ཡོད་ནི་རེད། གཉིས་པ་གནས་གསུམ། གསུམ་པ་གནས་གསུམ། བཞི་པ་གནས་བརྒྱད་ཡོད་ནི་རེད། དེ་ཡིན་དུས་གཟུགས་ཁམས་གནས་རིགས་17་ཟེར་ནི་ད། ད་བསམ་གཏན་གི་གཟུགས་འདི་གཟུགས་ཁམས་ཟེར་རྒྱུ་བོ་ད་དེ་རིགས་དེ་མོ་ཟིག་ཡིན་ནི་རེད། དེ་ནས་དེའི་སྟེང་ཡིན་ཟིག་གི་ནི་འདི་རིགས་རིམ་པ་བཞི་ཡོད་རྒྱུ་རེད། རིམ་པ་བཞི་བོ་དག་གཟུགས་མེད་ཀྱི་ཁམས་རེད། དེ་གི་གཟུགས་མེད་ཀྱི་ཁམས་ཡིན་ཟིག་གི་ནི་ད་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ་ཟེར་ནི་ད། ད་དེའི་ལ་ད་གནས་ཡོད་ནི་མ་རེད། ད་རེད། ད་དེ་གི་སྲིད་རྩེ་ནས་ནི་དེ་གི་འདི་མར་དམྱལ་ཁམས་18་ཀྱི་བར་ད་འཁོར་བའི་གནས་ཟེར་ནི་དེ་རེད། གི་སྐྱེ་བ་བླངས་དུས་ནི་དེའི་བར་དུ་གི་ཆ་འདི་རིགས་འཁོར་བསྡད་དོ་ནི་རེད་ད། མདོར་ན་དེ་མོ་ཟིག་རེད། ད་རེད། དེ་ཡིན་དུས་ན། ད་གི་ཆ་གི་མཎྜལ་ཕུལ་དུས་ན་ཐོག་དང་པོ་ཆི་ཟིག་ཕུལ་དགོས་ནི་རེད་ཟེར་དུས་འདི་རེད། འདི་མདོ་ཁམས། ད་འདི་ནས་ཚངས་ཡིག་ནས་མན་ཆོད་གི་ད་གི་ད་འཇིག་རྟེན་གི་ཁམས་ཡོངས་སུ་རྫོགས་པ་ཟིག་ཏུ། དེ་ནས་དེ་བཞིན་གཤེགས་པ་ཟེར་རུང་ཆོག་གི། ད་སངས་རྒྱས་ཐམས་ཅད་ད་ཆོས་འཁོར་བསྐོར་ཟེར་ནས་ཡང་གི་ཆ་གི་ཡར་མཆོད་པ་ཕུལ་དགོས་ནི་མོ་དེ་འཛིན་དགོས་ནི་རེད། ད་རེད། དེ་ཡིན་དུས་ན་ད་འདི་རིགས་ཡིན་ན་ད་ར་གི་གི་ཆ་གི་རིའི་རྒྱལ་པོ་རི་རབ་ཟེར་ནས་སྐྱེ་ཡ་རིའི་རྒྱལ་པོ་རི་རབ་བླུགས་དུས་ན་ད། གཙོ་བོ་འདི་ཡོད་སའི་གནས་དེ་ཤེས་བཞག་དུས་ནས་འདི་བླུགས་རྒྱུ་དེ་ཤེས་རུང་མ་ཤེས་རུང་དཔེ་མེད་དཔེ་མེད་ཅང་གནད་འགག་མེད་གི། ཡ་ད་གི་ཡ་རིའི་རྒྱལ་པོ་རི་རབ་ཟེར་དུས་ན་ས་གཞི་རྒྱ་ཆེན་པོ་ཟིག་གི་དཀྱིལ་ན་ད་གི་རིའི་རྒྱལ་པོ་རི་རབ་བང་རིམ་བཞི་ཅན་ཟིག་ཡོད་ནོ་དེ་སེམས་མ་ཡག་པ་ཟིག་ཤར་ཐུབ་རྒྱུ་བོ་དེ་རེད་ད། དེ་ནས་ཡང་ཤར་ལུས་འཕགས་གླིང་ཟེར་དུས་ན་རང་བདག་གི་སྔུན་སོ་ས་འདི་ས་ཤར་ལུས་འཕགས་གླིང་འདིའི་ཚོམས་དུ་འདིར་གི་བླུགས་དགོས་ནི། ཤར་ལུས་འཕགས་གླིང་དུ་འདི་ས་ན་ཡོད་ནི་རེད། དེ་ནས་ལྷོ་འཛམ་བུ་གླིང་ནུབ་བ་གླང་སྤྱོད་བྱང་སྒྲ་མི་སྙན་ཟེར་དུས་ན་འདི་ན་འདི་རེད། ཤར་ལུས་འཕགས་གླིང་དུ་འདི་རེད། འདི་སྐོར་སྐོར་རུ་འདི་ཤར་ལུས་འཕགས་གླིང་ཡོད་ས་བོ་དུ་འདིར་ས་རེད། དེ་ནས་ལྷོ་འཛམ་བུ་གླིང་འདི་རེད། འདི་ན་ཡོད་ནི་རེད་ད། འདི་ནས་འདི་རེད། འདི་ངོ་བྲིས་དུས་ན་འདི་མོ་ཆུང་ཆུང་ཟིག་རེད་མོད་གི་ཆ་ལྷོ་འཛམ་བུ་གླིང་ཁུར་བོ། ད་དེ་རིང་ཁ་སང་གི་ཆ་གི་ཆགས་སྡོད་སའི་སའི་གོ་ལ་ལྟ་བུའི་དེ་མོ་གི་ཞིང་ཁམས་ཟིག་ད་ཞིག་གི་ཡུལ་ཁམས་རྒྱ་ཆེན་པོ་ཟིག་བསམ་བློ་གཏང་རྒྱུ་རེད། དེ་རེད་གི་ཆ་འདིའི་སྟེང་ང་ལྷོ་འཛམ་བུ་གླིང་ཟེར་ནི་ཅིག་བླུགས་བཞག་རུང་ཆུང་ཆུང་ཟིག་མིན་ནི་དེ་མོ་གི་རྒྱ་ཆེན་པོ་ཟིག་དེ་ནས་ནུབ་བ་གླང་སྤྱོད་འདྲ་དེ་རེད། ནུབ་བ་གླང་སྤྱོད་འདྲ་ཟེར་ཟིག་གི་ཡང་ཧ་ལས་པའི་གི་སོ་ཡིན་ན་ད་གོ་ལ་ཆེན་པོ་གི་དེ་མོ་གི་འཇིག་རྟེན་གི་ཁམས་ཆེན་པོ་ཟིག་རེད། དེ་ནས་བྱང་སྒྲ་མི་སྙན་ཟེར་དུས་འདིའི་རིའི་རྒྱལ་པོ་རི་རབ་གི་ཧག་ས་ན་འདི་ས་ན་དེ་མོ་ཟིག་རེད་ཡ། ད་གླིང་བཞི་རེད། དེ་གླིང་བཞི་བོ་ཡང་གླིང་ཕྲན་གཉིས་གཉིས་ཡོད་ནི། གླིང་ཕྲན་ཟེར་ཟིག་གི་ནི་ད་གླིང་བཞི་བོ་ཙི་གེ་ཟིག་གི་ཆུང་གི་གོ་ལ་ཆུང་ཆུང་ཟིག་གི་གཉིས་གཉིས་ཡོད་ནི་འདྲ་ཟིག་རེད། དེ་རེད། བྱང་སྒྲ་མི་སྙན། དེ་ནས་ལུས་དང་ལུས་འཕགས་ཟེར་རྒྱུ་གཉིས་ཀ་ཤར་ལུས་འཕགས་གླིང་གི་ད་གླིང་ཕྲན་གཉིས་ཀ་ལུས་དང་ལུས་འཕགས། དེ་ནས་རྔ་ཡབ་དང་རྔ་ཡབ་གཞན་ཟེར་རྒྱུ་བོ་དེ་ལྷོ་འཛམ་བུ་གླིང་གི་གླིང་ཕྲན་གཉིས་ཀ་རེད། དེ་རེད། ད་ལྷོ་འཛམ་བུ་གླིང་གི་འདི་ན་འདི་ཧར་ཚུར་གཉིས་ཀ་ན་ཡང་དེ་མོ་གི་ད་གི་ཆེ་གོ་ལ་སུ་ཐང་ཡིན་ན་གོ་ལ་ཆུང་ཆུང་གཉིས་ཡོད་ཟེར་གོ་ནི་རེད། ད་དེ་མོ་ཟེར་ཡ། དེ་ནས་ནུབ་བ་གླང་སྤྱོད་ཡིན་ཟེར་གི་ནི་དེ་རེད། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། རྔ་ཡབ་དང་རྔ་ཡབ་གཞན་ཟེར་གོ་ག་དེ་གཉིས་ཀ་རེད། དེ་ནས་གཡོ་ལྡན་དང་ལམ་མཆོག་འགྲོ། འོ་གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་ཟེར་ན། ད་ཤར་ལྷོ་ནུབ་བྱང་ཆ་ག་ཁར་ཀ་གླིང་ཕྲན་བཞི་ཡོད་ནི་རེད་ན། ད་གི་བྱང་སྒྲ་མི་སྙན་ལུས། ད་གི་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་ཟེར་ན། ད་ཡོད་ས་བོ་ད་གཙོ་བོ་གཙོ་བོ་འདི་བླུགས་དུས་ན་ད་ཁེ་མ་ཁེ་མེད་གི་ར། རང་དག་གི་སེམས་མ་ཡོད་ས་བོ་ད་འོ། ད་ལུས་དང་ལུས་འཕགས་ཟེར་རྒྱུ་བོ་ད་ཤར་གི་གཡས་གཡོན་གཉིས་ཀ་ཡོད་གི། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན་ཟེར་དུས་ལྷོ་གི་འདི་ན་ཡོད་གི་བསམ་ནི་གླིང་ཕྲན་ཆ་གི་ཡོད་སའི་གནས་དེ་གཙོ་བོ་སེམས་མ་ཡག་པ་ཟིག་ཤར་རྒྱུ་བོ་དེ་རེད། ད་དེ་ངོ་ཡག་པ་ཟིག་ཟིན་དགོ་ནི་རེད་གོ། དེ་རེད། དེའི་འཕྲོ་ནས་གང་རེད་ཟེར་ན། གཡོ་ལྡན་དང་ལམ་མཆོག་སྒྲ་མི་སྙན་དང་སྒྲ་མི་སྙན་ཟླ། རིན་པོ་ཆེའི་རི་བོ་ཟེར་དུས་ན་ཤར་ས་བླུགས་དགོ་ནི་རེད་གོ། རིན་པོ་ཆེའི་རི་བོ་དེ་འདི་གི་ཆ་ག་འདྲ་ཟིག་འདི་ཤར་ལས་ཟིག་བླུགས་འཇོག་ཁ་ཡོད་ཟིག་ཡོད་ས་བོ་དེ་ན་ཡོད་ནོ་ཤེས་དགོ་ནི་རེད། འདི་རེད། འདི་ཆུ་སྣོད་རེད་གོ། དེ་གི་ཤར་ས་ན་རིན་པོ་ཆེ་གི་རི་བོ་ཆེན་པོ་ཟིག་ཡོད་ནི་རེད། དེ་ནས་ལྷོ་ས་ན་དཔག་བསམ་གྱི་ཤིང་ཡོད་ནི་རེད། ཧ་གོ་ག་དཔག་བསམ་གྱི་ཤིང་ཟེར་དུས་ན་ད་རིའི་རྒྱལ་པོ་རི་རབ་ཀྱི་འདིའི་རྩ་ནས་ཡར་ར་སྐྱེས་ནི་ད་གི། ད་འདི་སོ་ཐམས་ཅད་ནི་ལོ་ཏོག་འདིའི་རྩེ་མོ་དེ་དེ་མོའི་སྟོབས་ཅན་གི་ད་གི་སང་ཡིན་ཚུལ་གི་སྡོང་བོ་ཆེན་པོ་ཡིན་ནི་གི། ད་གི་ཤིང་ཏོག་ད་དེ་སོ་སྒོར་སྒོར་ཐམས་ཅད་པོ་དེ་ད་གི་རྒྱལ་ཆེན་སྡེ་བཞི་ད་ར་གི་དེ་33་གི་ལྷ་ཆ་གི་བླངས་འོང་རྒྱུ་ནི་རེད། ད་ནི་འདིའི་རིའི་རྒྱལ་པོ་རི་རབ་ཀྱི་རྩ་འདི་ན་ལྷ་མ་ཡིན་ཟེར་རྒྱུ་ཡོད་ནི་རེད། འགྲོ་བ་རིགས་དྲུག་གི་ནང་ནས་ལྷ་མ་ཡིན་དེ་འདིའི་རྩ་ས་ན་ཡོད་ནི་རེད། དེ་ཡོད་དུས་ན་ལྷ་མ་ཡིན་གི་ཡུལ་ནས་དཔག་བསམ་གྱི་ཤིང་དེ་སྐྱེས་ཡོད་ནི་རེད། དེ་གི་འདི་ནས་ཡར་ར་སྐྱེས་ནི་ད་ར་གི་ཡར་ར་སོང་དུས་ན་དེ། འདི་ནས་རྒྱལ་ཆེན་སྡེ་བཞི་གི་ལྷ་ཆ་གི་དེའི་ཤིང་ཏོག་ལོ་ཏོག་མ་རེད། འདི་ཤིང་ཏོག་བླངས་འཇོག་ནི་རེད་ར། དེ་གི་དཔག་བསམ་གྱི་ཤིང་གི་མགོ་ན་ཡོད་ནི་དགོས་འདོད་ཐམས་ཅད་པོ་བླངས་སོང་དུས་ན་དེ་ལྷ་མ་ཡིན་གི་ཁོང་ཆ་གི་གནས་ནས་སྐྱེས་ནི་རེད། དེ་ནི་ཡར་ར་ད་ལྷ་དང་འཐབ་ནི་གི་སུ་འཛིང་རེས་ཡིན་ནི་རེད་ར། དེ་གི་ལྷ་ལྷ་མིན་གཉིས་ཀ་འཐབ་ནི་རེད། དེ་གི་འདི་ནས་དེ་ཟེར་ནི་རེད་ཡ། དེ་མོ་ཟིག་རེད། དེ་ད་ནི་དཔག་བསམ་གྱི་ཤིང་འདོད་འཇོའི་བྱེ་བ་ཟེར་དུས་ན་ནུབ་གི་ཆུ་སྣོད་རེད། དེ་ནས་ཡང་འདོད་འཇོའི་བྱེ་བ་མ་རྨོས་པའི་ལོ་ཏོག་ཟེར་ཟིག་གི་ནི་བྱང་གི་ཆུ་སྣོད་རེད། ད་མ་རྨོས་པའི་ལོ་ཏོག་ཟེར་རྒྱུ་དེ་འབྲས་གི་རིགས་ཟིག་ཟེར་བ་གི་འབྲས། ད་གི་ནང་དུ་བཏབ་འཇོག་ཁ་ཡིན་ན་དགུན་ཁ་སྐྱེས་ཡོང་ནས་ན། ད་ནི་དགུན་ཁ་འཐུ་བཞག་དུས་ནས་ཕྱི་ཉིན་ཡང་སྐྱེས་ཡོང་ནས་འདེབས་དགོས་ནི་མ་རེད་གི། མི་ད་ལྟ་ཟེར་ཉེ་གོ་གི། ད་སྤྱིར་ན་ཁིར་གི་མ་རྨོས་པའི་ལོ་ཏོག་ཟེར་ཟིག་གི་ནི་ད་ལྟ་སྔ་དྲོ་འཐུ་འཇོག་ཁ་ཡིན་ན་ཕྱི་དྲོ་སྐྱེས་ཡོང་ཐུབ་ཀྱི། ཕྱི་དྲོ་འཐུ་བཞག་ན་ནང་དུ་ཡང་སྐྱེས་བསྡད་ཡོང་ནི་དེ་མོ་གི་ད་འབྲས་འབྲུ་རིགས་ཟིག་ཁྱད་པར་ཅན་ཟིག་ཡིན་དུ་གསུང་བོ་གི་དེ་རེད། ད་གི་དེ་མོ་ཟིག་རེད་ཡ། མ་རྨོས་པའི་ལོ་ཏོག་ཟེར་ན། དེ་ནས་འཁོར་ལོ་རིན་པོ་ཆེ་དེ་དུས་རྒྱལ་སྲིད་སྣ་བདུན་རེད་ད། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ་ཟེར་གི་གླིང་བཞི་བོ། དེ་ཡོད་ནི་རེད། ད་དེ་ཡོད་ནོ་གཙོ་བོ་ཤེས་དགོས་ནི་རེད། འུ་ཅག་ཚོམ་བུ་དྲུག་མཆོད་གི་རྒྱུ་མཚན་དེ་སེམས་ངེས་དགོས་ནི་རེད། མི་གི་ཡིན་གཅིག་མིན་གཉིས་གི་འདི་དུས་དང་ལུགས་དགོས་ནི་འདྲ་ད་ཅང་ལྷག་པ་མ་རེད། རེད་ཨ། ད་མཁས་དགོས་ནི་འདྲ་དེ་བས་ཅང་མ་རེད། ད་གི་འདི་ནས་གི་ཆ་གི་ཡ་བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། ནག་པོ་རིན་པོ་ཆེ་དེ་ཕྱོགས་བཞི་བ་ལུགས་ལུགས་བཞག་ཟིག་གི། ད་གི་རྒྱལ་སྲིད་སྣ་བདུན་ཕྱོགས་བཞི་བ་ལུགས་ནི་ད་དེའི་འཕྲོ་ནས་མཚམས་བཞི་བ་ཅང་ལུགས་རྒྱུ་རེད། དེ་རེད། ཆི་དེ་ནས་ད་གི་འདིའི་མར་མོའི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། དེ་ནས་གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་དམག་དཔོན་རིན་པོ་ཆེ་ཟེར་ན་ད་གི་གཏེར་ཆེན་པོ་ཡིན་པ་ཟེར་ན་ད་ཆ་ཕྱོགས་ཆ་ག་ལུགས་རྒྱུ་རེད། ད་མདོར་ན་ཕྱོགས་ཆ་ག་ན་ཡོད་ནི་རེད། དེ་རེད། དེ་ཡིན་རུང་ཆོག་གི། ཡང་མིན་ན་འཕྲོས་འཕྲོ་ལུགས་སོང་རུང་ཆོག་གི། རྒྱལ་སྲིད་སྣ་བདུན་པོ་ད་དེ་གཅིག་ག་ཁྱད་པར་ཅང་མེད་གི། རྒྱལ་སྲིད་སྣ་བདུན་རྡོག་མ་བདུན་མིན་ནས་ཀྱི་ཧ་གི་ཡུལ་ཁམས་དུ་རྒྱལ་སྲིད་སྣ་བདུན་གི་གང་དོན་ནི་དེ་མོ་གི་མོ་ཡ་བཟུང་སྲིད་གི། དེ་རེད། གཏེར་ཆེན་པོ་ཡིན་པ། དེ་ནས་དགེ་བ་མ། འཕྲེང་བ་མ། ཀླུ་མ། སྐར་མ་དེ་ནི་ཕྱོགས་བཞི་བ་བཞི་ལུགས་བཞག་ཟིག་གི། དེ་ནས་མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ་དེ་ནི་མཚམས་བཞི་བ་བཞི་ལུགས་བཞག་ཟིག་གི། དེ་རིགས་ཀྱི་ལུགས་སྲོལ་ཡོད་གི། ཡང་མིན་ན་དགེ་བ་མ། འཕྲེང་བ་མ། ཀླུ་མ། སྐར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ་དེ་ནི་དེ་འཕྲོས་འཕྲོ་དེ་རིགས་ཀྱི་ལུགས་བཞག་རུང་ཆོག་གི། དེ་ནི་མཆོད་པའི་ལྷ་མོ་འདྲ་ཟེར་ན་ད་གི་འདི་ད་འདི་ཆི་ཟིག་དགོས་ནི་རེད་གོ། ཁུར་ག་འཇིག་རྟེན་གི་ཁམས་དུ་གང་ན་ད་ར་གི་དེ་མཆོད་པའི་ལྷ་མོ་ཐམས་ཅད་གི་ལག་ག་མཆོད་རྫས་འདྲ་མི་འདྲ་བཟུང་ནི་སངས་རྒྱས་བྱང་སེམས་ཐམས་ཅད་དེ་ཡ་ར་མཆོད་པ་ཕུལ་གོ་ནི་མོ་ཡ་དེ་རིགས་ཀྱི་བཟུང་ཟིག་གི། མཆོད་པའི་ལྷ་མོ་དེ་ཡིན་གཅིག་མིན་གཉིས་གི་རྡོག་མ་བརྒྱད་དུ་ངོས་འཛིན་དགོས་ཅན་འདྲ་དེ་མོ་མེད་ཟེར་ཡོད་གི། ཡ་གྲངས་མང་ང་དེ་མོ་སེམས་མ་ཤར་ཟིག་གི། དེ་ཡོད་གི། དེ་རེད། དགེ་བ་མ། འཕྲེང་བ་མ། ཀླུ་མ། སྐར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ་ཟེར། དེ་ནས་ཉི་མ་ཟེར་ན་ཟླ་བ་ཟེར་ན་འདི་ཧར་ཚུར་གཉིས་ཀ། ཉི་མ་ཟླ་བ་གཉིས་ཀ་ལུགས་ཟིག་གི། ཉི་མ་ཟླ་བ་རིན་པོ་ཆེའི་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་ན། ད་རིན་པོ་ཆེའི་གདུགས་དེ་འདིའི་ལྟག་ག་ས་རིའི་རྒྱལ་པོ་རི་རབ་ཀྱི་ལྟག་ག་ནུབ་ཁ་ས་ལུགས་ཀྱི་ཅན་པོ་དེ་རེད་ད། རེད། འདི་རེད། འདི་ས་འདི་ཡོད་ནི་རེད། ད་ཡོད་རྒྱུ། རིན་པོ་ཆེའི་གདུགས་རེད། དེ་ནས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་འདིའི་སྔུན་སོ་ས་ཡོད་ནི་རེད། ད་རིའི་རྒྱལ་པོ་རི་རབ་ཀྱི་འདིའི་སྔུན་སོ་ཤར་ཁ་ས་ན་ཡོད་ནི་རེད། ད་གི་རྒྱལ་མཚན་ཟེར་ཡག་འདི་ན་དེ་ད་གི་མཎྜལ་37་པོ་ལུགས་སྲོལ་དེ་མོ་ཟིག་རེད། ད་གཙོ་བོ་གཙོ་བོ་དེ་རེད། གི་ཆ་ཡིན་འདི་རིགས་ཀྱི་ལུགས་ནི་ཚོམ་བུ་བཀྲམ་རྒྱུ་བོ་དེ་སེམས་མ། ཨོ་ད་འདི་ན་འདི་ཡོད་འདི་ཡོད་བསམ་རྒྱུ་བོ་དེ་སེམས་མ་ཡག་པ་ཟིག་ངེས་སྡོད་དུས། དེ་ནས་ལུགས་འདོད་ན་ཅི་ག་དེའི་སྟེང་ཁས་རུང་མ་ཁས་རུང་ཅི་གི་ཡར་ཁ་གོང་བ་སྡོད་ད། ད་གི་ད་དེ་མོ་ཟིག་ཡིན་བསམ་མི་ཕར་ར་ཞོག་ད། དོན་དག་དེ་མོ་ཟིག་རེད། གི་ཆ་གི་ཚོད་ལྟ་ཟིག་སྐུ་འདི་རེད། འདི་རིགས་ཡིན་ན་ད། ད་མཎྜལ་གསོག་དུས་ན་ཐོག་དང་པོར་རྒྱས་པ་བོ་ཁུར་ལུགས་ནི་རེད་གོ། རྒྱས་པ་བོ་ཁུར་ལུགས་ཟིག་གི་ཞིང་ཁམས། འབུལ་བར་བགྱི། འབུལ་འབྱོར་དུ་མི་ཡང་། ཡོངས་ཀྱི་གསེར་གྱི་ས་གཞི། འབུལ་འབྱོར་དགེ་བ། ཕྱིའི་ཕྱི་རུ་འཁོར་ཡུག་གི་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། འཛམ་བུ་གླིང་དབང་ཕྱུག་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཅན། གཡོག་དང་དང་ལམ་མཆོག་འགྲོ་སྒྲ་མི་སྙན་དང་སྒྲ་མི་སྙན། ཟླ་རིན་པོ་ཆེ་རི་བོའི་དཔག་བསམ་གྱི་ཤིང་། མདོ་བཞུགས་ཀྱི་བ་དམར་མོའི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ། བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ། རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པོའི་བུམ་པ་དགེ་བ་མ། ཕྲེང་བ་མ། ཀླུ་མ། སྐར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ཝེ་ས་ལ་དང་མ་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཞིང་ཁམས་རྣམ་པར་དག་པ་འདི་ཉིད། དྲིན་ཅན་རྩ་བ་དང་བཅས་པར་བགྱི། དབང་དང་བླ་མ་དམ་པ་རྣམས་ལ། དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞུགས་སུ་གསོལ། བཞེས་ནས་བདག་སོགས་སེམས་ཅན་ཐམས་ཅད། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་སྩལ་དུ་གསོལ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། འགྲོ་བའི་སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཏཾ་གུ་རུ་རཏྣ་མཎྜ་ལ་ཀཾ་ནིརྱ་ཏཱ་ཡ་མི་ཟེར་ན་ད་ལྟ་ལུགས་དུས་ཡ་ར་ཆེ་གི་ཁ་གང་གང་ཡིན་ལུགས་བཞག་ན་ཆོག་ནི་རེད། ད་གི་གཙོ་བོ་གཙོ་བོ་ད་གི་ད་ལྟ་བཤད་གི་འདུག་ཅེས་བྱ་གི། འོ་འདི་ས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 ་ཡོད་བསམ་ནི་ད་ར་གི་དེ་ཡོད་ཚིག་གནས་དེ་སེམས་མ་ཡག་པ་ཟིག་ཤར་རྒྱུ་གཙོ་བོ་གཙོ་བོ་དེ་རེད། དེ་ནས་ད་སི་ར་གཤེགས་དུས་ཨ་ཅིག་སངས་རྒྱས་བྱང་སེམས་ཐམས་ཅད་གི་དེ་བཞིན་ལ་ནུས་མཐུ་ཐམས་ཅད་པོ་དེ། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བཞུགས་ཀྱི་ཡོད་བསམ་གྱི་མོས་ཡ། དེ་བཟུང་ཟིག་གི་ད་ལྟ་འགྲིག་ནི་རེད། ད་རིག་གི་སི་ར་བཤགས་རྒྱུ་དེ་མེད་དེ་རེད། ཨོ་ཡ། ད་ནི་ད་ཧ་གོ་བ་ཆེ་ད་གི་འདི་ཅང་པོ་ལྟ་ཡག་དེ་ཆེ་ཡ་ནི་ད་གི་འདི་རེད། འཇིག་རྟེན་གི་ཁམས་འདི་ཆགས་སུ་ཡིན་ཟིག་གི་ན་འདི་རེད། ད་འདི་ན་རིའི་རྒྱལ་པོ་རི་རབ་ཏུ་འདི་དཀྱིལ་ན་ཡོད་ནི་རེད། ད་གི་འདི་ནི་རིམ་པ་འདི་རིགས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཡོད་རྒྱུ། འདི་གསེར་གྱི་རི་བདུན་ཟེར་ནི་འདི་རིའི་རྒྱལ་པོ་རི་རབ་བསྐོར་བ་ཡི་དོ་ནི་དེ་མོ་གི་རི་བདུན་ཡོད་ནི་རེད། དཀྱིལ་ན་བདུན། དེ་ཆ་གི་བར་དུ་མཚོ་གི་གང་དུ་ཡོད་ནི་གི་ད་གི་རོ་རིའི་མཚོ་བདུན་ཟེར་རྒྱུ་རེད། གསེར་གྱི་རི་བདུན་རོ་རིའི་མཚོ་བདུན་པོ་འདི་རེད། དེ་ནས་འདི་ས་ཡིན་ཟིག་གི་ནི་གི་ཆ་གི་ད་འདི་ནས་འགོ་བཟུང་ཟིག་གི་འདི་ག་ཤར་ཕྱོགས་ས་ཡིན་ཟིག་གི་ནི་འདི་རེད། ཤར་ལུས་འཕགས་གླིང་ཟེར་ནི་དེ་ར་གི་ཤར་ལུས་འཕགས་གླིང་ཡོད་ནི་རེད། དེ་ནས་དེ་གླིང་ཕྲན་གི་གཉིས་ཡོད་ནི་རེད། འོ་དེ་མོ་དེ་རེད། དེ་ནས་ལྷོ་འཛམ་བུ་གླིང་ཡིན་ཟིག་གི་ནི་གི་ཆ་ག་དེ་རིང་ཁ་སང་ཡོད་སའི་སའི་གོ་ལ་དེ་ཚོ་ཐམས་ཅད་པོ་དེ་འདི་ས་ན་ཡོད་ནི་རེད། རིའི་རྒྱལ་པོ་རི་རབ་གི་ལྷོ་ཕྱོགས་ས་ན། འོ་ད་གི་འདི་ནི་ད་ཧ་ཅང་གི་རྒྱ་ཆེན་པོ་རེད། ད་འདི་འདྲ་ཟིག་ག་ཟིག་གི་འདི་འདི་ས་ཟིག་ག་ཆགས་བསྡད་ཡོད་ནི། དེ་ནི་དེ་ཡང་གླིང་ཕྲན་དེ་མོ་གི་ཆེ་གཉིས་ཡོད་ནི་རེད། དེ་ནི་ནུབ་བ་གླང་སྤྱོད། བྱང་སྒྲ་མི་སྙན། དེ་ནི་གི་གླིང་ཕྲན་ཨ་ནི་ངོ་ནས་ཡོད་ནི། དེ་ནི་གླིང་བཞི་བོ་ཁྱད་ནོར་བཞི་ཡོད་ནི་རེད་གོ། གཏེར་ཆེན་པོའི་བུམ་པ། མ་རྨོས་པའི་ལོ་ཏོག་འོན་ཏེ་མ་རིག་དཔག་བསམ་གྱི་ཤིང་། འདོད་འཇོའི་བྱེ་བ། མ་རྨོས་པའི་ལོ་ཏོག་དེ་ནི་བཞི། དེ་ནི་རྒྱལ་སྲིད་སྣ་བདུན་པོ་འདི་རིགས་ནི་འདི་རིགས་གི་ད་ཞིག་གི་འདི། རིའི་རྒྱལ་པོ་རི་རབ་ཀྱི་ཡུལ་ཐམས་ཅད་དུ་གང་དུ་ཡོད་ནི། དེ་ནས་མཆོད་པའི་ལྷ་མོ་གི་ཀིར་སི་ཀ་ར་གང་ནི་དེ་ར་གི་སངས་རྒྱས་བྱང་སེམས་ཐམས་ཅད་དུ་ཡ་ར། ད་ཆི་ཟིག་གོ་ནི་མཆོད་པ་འདྲ་མི་འདྲ་གི་མཆོད་པ་ཕུལ་གོ་ནི་དེའི་མོ་ཡ་དུ་དེ་རིགས་ཡིན་ཟིན་གོ་ནི་རེད། དེ་ཡིན་དུས་ན་དེ་ནས་འདི་ནས་ཡ་ར་ཡིན་ཟིག་གི་ནི་སུམ་ཅུ་འདི་རྒྱལ་ཆེན་སྡེ་བཞི་ཐམ་ན་རིའི་རྒྱལ་པོ་རི་རབ་ཀྱི་བང་རིམ་ཆ་གི་དང་། དེ་ནས་དེའི་སྟེང་ཡིན་ཟིག་གི་ནི་སུམ་ཅུ་རྩ་གསུམ། དེ་ནས་ད་འཐབ་བྲལ་ཟིག་འདི་ལྷ་མ་ཡིན་ད་འཐབ་དགོས་ནི་མ་རེད། འདི་ནས་ནི་འཐབ་བྲལ་ཟིག་ནི་དེ་ནས་དགའ་ལྡན་ཡིན་ཟིག་གི་ནི་ཁིར་ཀ་ཡང་དེ་མོའི་ཡུལ་ཁམས་ཆེན་པོ་ཟིག་རེད། ད་ར་གི་དེའི་རྒྱང་གྲགས་གི་ཚུལ་དུ་འདི་ན་དགའ་ལྡན་ཡིད་དགའ་ཆོས་འཛིན་འདི་འདི་ས་ན་ཡོད་དུ་གསུངས་བ་ནི་རེད། དེ་ནས་འཕྲུལ་དགའ་རེད། གཞན་འཕྲུལ་དབང་བྱེད་ཟིག་ནི་འདི་མན་ཆད་པོ་དེ་གི་ཆ་གི་མཎྜལ་ར་ཕུལ་དུས་ན་འདི་དང་དེ་མོ་གི་འཇིག་རྟེན་གི་ཁམས་ཡོངས་སུ་རྫོགས་པ་ཟིག་ཏུ་ཡོད་ནི། ད་ཞིག་གི་ཁིར་ཀ་ས་གཞི་ཡིན་ན་རི་ར་བ་ཁང་ཁྱིམ་རྩི་ཤིང་ནགས་ཚལ་དང་བཅས་པ་ཐམས་ཅད་པོ་དེ་དེ་གི་རིན་པོ་ཆེ་བདུན་གི་རང་བཞིན་ལས་གྲུབ་དོ་ནི། དེ་གི་དེའི་སྟེང་ན་ཡོད་ནི་འགྲོ་བ་སེམས་ཅན་ཐམས་ཅད་དུ་ཞིག་གི་བྱམས་སྙིང་རྗེ་དང་ལྡན་པ། དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་ལྡན་པ། སྟོང་ཉིད་ཀྱི་ལྟ་བའི་ཉམས་ལེན་དང་ལྡན་པ། དེ་མོ་གི་ཅིག་ད་ལུས་རང་ཟིག་སྒོམ་རྒྱུ་བོ་དེ་རེད། ད་དེ་མོ་གི་ཞིང་ཁམས་ཡོངས་སུ་རྫོགས་པ་སྣོད་བཅུད་ཕུན་སུམ་ཚོགས་པ་ཟིག་དེ་གི་ད་སངས་རྒྱས་ཐམས་ཅད་ད་ཆོས་འཁོར་བསྐོར་སའི་གནས་ཡ་ར་ཕུལ་གི་ཡོད་བསམ་གྱི། འོ་ད་དེའི་མོ་བ་དེ་བཟུང་ཟིག་གི་ནི་དེ་གི་ད་གི་ཆ་གི་ཕྱི་ལ་གང་རེད་གོ་མཎྜལ་དུ་ཕུལ་ཟིག་གི་དེའི་ཕན་ཡོན་བསམ་གྱིས་མི་ཁྱབ་པ་འབྱུང་ནི་རེད། འོ་ད་གི་ཆ་གི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ནི་རེད། དེ་ཡིན་དུས་ན་ད་གི་ཆ་གི་འདི་རིགས་ཡིན་ནི་འདི་རེད། གྲངས་ཀ་གསོག་དུས་ན་དེ་ད་འདི་དང་ལུག་ནི་འདི་ར་གི་ད་གི་ཐང་དམག་སི་མ་འདི་རིགས་ཧ་ར་བར་སི་ར་བར་ནི་འདི་ར་གི་དེ་དོན་ནི་ས་འོག་བཞི་བ་ཟིག་གི་རེ་ཞིང་མེ་ཏོག་དང་ནི་ར་ར་དབང་ཆེན་ཡང་གི་རྒྱུ་མ་འདི་བར་སྟོང་གི་ཞིང་སྟོང་མིག་དེ། འགྲོ་ཀུན་རྣམ་རྟོག་སྦྱང་བ་བྱེད་པར་ཤོག་ས་འོག་བཞི་བ་ཟིག་གི་རེ་ཞིང་མེ་ཏོག་དང་ནི་ར་ར་དབང་ཆེན་ཡང་གི་རྒྱུ་མ་འདི་བར་སྟོང་གི་ཞིང་སྟོང་མིག་དེ་བར། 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 བ་ཡི་འགྲོ་ཀུན་རྣམ་རྟོག་སྦྱང་བ་བྱེད་པར་ཤོག་ས་འོག་བཞི་བ་ཟིག་གི་རེ་ཞིང་མེ་ཏོག་དང་ནི་ར་ར་དབང་སྟོང་གི་ཞིང་སྟོང་མིག་དེ་བར། བ་ཡི་འགྲོ་ཀུན་རྣམ་རྟོག་སྦྱང་བ་བྱེད་པར་ཤོག་ས་འོག་བཞི་བ་ཟིག་གི་རེ་ཞིང་མེ་ཏོག་དང་ནི་ར་ར་དབང་ཆེན་ཡང་གི་རྒྱུ་མ་འདི་བར་སྟོང་གི་ཞིང་སྟོང་མིག་དེ་བར། འགྲོ་ཀུན་རྣམ་རྟོག་སྦྱང་བ་བྱེད་པར་ཤོག་ས་འོག་བཞི་བ་ཟིག་གི་རེ་ཞིང་མེ་ཏོག་དང་ནི་ར་ར་དབང་ཆེན་ཡང་གི་རྒྱུ་མ་འདི་བར་སྟོང་གི་ཞིང་སྟོང་མིག་དེ། འགྲོ་ཀུན་རྣམ་རྟོག་སྦྱང་བ་བྱེད་པར་ཤོག་ཟེར་ན་ད་ལྟར་གྱི་ནི་གྲངས་གསོག་དགོས་ནི་རེད། དེ་ནས་རང་དག་ཆི་མི་ཟིག་བྲིས་བཞག་རུང་འདི་དང་ཚོམ་བུ་བདུན་ལུག་དགོས་ནི་རེད། འདི་རིགས་ཤེས་རིག་རྒྱལ་པོ་རི་རབ་དང་། ཤར་ལུས་འཕགས་གླིང་། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། དེ་ནས་ཉི་མ་ཟླ་བ་ཟེར་ན། དེ་བདུན་པོ་དེ་ཆི་མི་ཟིག་བྲིས་རུང་ལུག་ཐུབ་དགོས་ནི་རེད། གོང་དེའི་མྱིང་ང་ཚོམ་བུ་བདུན་པ་ཟེར་དགོས་ནི་རེད་ནོ། ད་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་གྱི་ཚིག་ཁ་བཞི་བོ་འདི། དེ་ནས་འདི་རྟག་ཏུ་ངུས། དེ་ནས་སངས་རྒྱས་ཆོས་འཕགས་ཡ་ར་མཎྜལ་ཕུལ་དུས་ན་དེ་དུས་ཁོང་རིག་གི་གསུང་ནི་དེ་མོ་གི་ཚིག་བྱིན་རླབས་ཅན་ཟིག་ཡིན་ནི་རེད། འོ་དེར་གི་སོགས་སུ་གི་དུས་དེ་ནས་ད་འདི་མཎྜལ་ཡིན་ཟིག་གི་ནི་ཁྱེད་རྣམ་པས་ཡིན་གཅིག་མིན་གཉིས་གི་རང་དག་གི་དབང་ང་བཟུང་ནི་འདི་ར་གི་དེ་ལག་པ་གི་སྐྱོར་ནི་འདི་ར་གི་ལུགས་ཟིག་གི་ས་གོ་ག་གྲངས་ཁ་གསོག་དུས་ཟེར་གོ་ནི་རེད། འོ་རྒྱང་གི་གསོག་དུས་ན་དེ་ལུགས་ནི་འདི་བར་ཚིག་འདི་འཛི་ག་ད་ལག་པ་ཆ་གི་ནང་ནག་དེ་མ་བཟུང་ན། ད་གི་འདིའི་ནང་འདིར་གི་བཞག་ནི་ད་ར་གི་དེ་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ནི་ར་ར་དབང་ཆེན་ཡང་གི་རྒྱུ་མ་འདི་བར་སྟོང་གི་ཞིང་སྟོང་མིག་དེ་བར། འགྲོ་ཀུན་རྣམ་དག་དབྱིངས་ལ་སྤྱོད་པར་ཤོག། བྷ་ཝ་ཏུ་སྭ་སྟི། དེ་བྱང་ནས་བདག་དང་ནི། དེ་དག་དབང་བཞི་ཟིན་ན། ད་དེ་རིགས་ལུགས་ན་ཆོག་རྒྱུ་དག་གསུང་གོ་གི། དེ། དེ་ནས་ད་ཞིག་གི་རྐང་བ་ད་དུ་སོང་ན་ནོ་དེ་ཧ་གི་མ་བཟུང་ན་རང་དག་གི་འདི་མདུན་ཅོག་གི་སྟེང་ས་ར་བཞག་ནི་ད་དེ་ལུགས་རྒྱུ་དེ་མི་གསུང་གི་ཡོད་གི། ད་གཅིག་རེད། དེ་ནས་རེ་ར་ལོ་70་དང་80་ཐོན་འདུག་ཟེར་གི་ནོ་དེ་མདུན་ཅོག་ལ་དེ་མི་བཞག་ནི་དེའི་སྟེང་ནས་རང་དག་གི་ལུགས་ན་ཆོག་རྒྱུ་ད་དམིགས་བསལ་ཡིན་གོ་གི། དེ་ད་ནི་ནད་པ་ད་ར་གི་ད་ལག་ཁ་ད་སོང་ནད་པ་ཡིན་ནི་དེ་ཧ་གི་ཏག་ཏག་འདི་ད་རང་དག་གི་ཧོང་གི་མ་ལྕོགས་ན་ད་གི་མདུན་ཅོག་ད་དུ་སུ་དང་བཞག་ནི་ལུགས་ན་ཆོག་རྒྱུ་ད་གསུང་གོ་གི། དེ་རེད། ད་མི་འདུག་ནི་ད་གི་ཆེ་ན་འདི་ཞིག་གི་སྐབས་ནི་རྒྱབ་ན་འདུག་ཟེར་གི་ནི་རང་དག་གི་དགེ་རྩ་དེ་ཆེ་ཚོ་ཟིག་སར་བསགས་ཐུབ་ནི་དེ་མི་ཟེར་རེད། ད་གི་ཆེ་ན་འདི་མཎྜལ་དུ་སོ་ཆུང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 ་གི་སྟེང་དེ་གསོག་དུས་ན་ཧ་གི་སྟབས་བདེ་མོ་ཡིན་ན་ཡང་མོ་ད་ཆུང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 ་གི་ད་གི་བསགས་ཟེར་གི་ནི་གསོག་ཟེར་གི་ནི་དེ་རང་དག་གི་དགེ་རྩ་དེ་ཚོ་ཟིག་མོ་དེ་གསོག་ཐུབ་ནི་མ་རེད་གོ། དེ་ཡིན་ན་གི་ཆ་ཀ་གོ་རྒྱུ་དུ་བདེ་སྐྱིད་ཕུན་སུམ་ཚོགས་པ་དེ་རེད། བདེ་སྐྱིད་ཀྱི་རྒྱུ་རང་གི་སེམས་ཀྱི་སྟེང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཟིག་བསགས་དགོས་ནི་རེད། དེ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཟིག་བསགས་དགོས་དུས་ཁྱེད་ཀྱི་གཡོ་ཡི་ཉན་ནི་མ་རེད་ཨ། དེ་དེ་ནི་ཆེ་བ་ཆུང་བ་གི་དེ་གི་མཎྜལ་ད་དུ་སོ་ཅིག་ཕན་ཆེ་སེ་རེད། དེ་ཅ་དག་རེད། དེ་དེ་ནི་ལག་ཁ་སོ་ན་ག་ཅིག་སྐབས་ལུས་རི་སྐབས་ཅིག་ནི་དེ་དེ་རིགས་ཡིན་ན་ཞིག་གི་བར་སྲིད་ཀྱི་ནི་ཁིར་ཀ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཐུབ་ནི་འོ་དེ་མིན་རེད་ནི། དེ་ཡིན་དུ་ན་ཁྱེད་རྣམ་པའི་གྲངས་ཀ་ཏག་ཏག་ཟིག་རེ་མ་རེ་མ་འབངས་ཐེར་ཟིག་གི་ཁ་གང་ཨེ་འཇོག་པ་དུ་མ་བསམ་མ་ནི། དེ་ནས་ཞིག་གི་ཅིག་དམིགས་བཅས་སྒོམ་གསུམ་འདི་ར་གི་ཅིག་ཚད་དང་ལྡན་པ་ཟིག་གི་སྟེང་ནས་སང་ཉིན་འོ་མཎྜལ་འབུམ་ཐེར་ཟིག་སོགས་ནས་སྔ་མ་བུད་དུས་ན་ད་ཞིག་གི་རང་དག་གི་དེ་བ་ཚོད་ཐུབ་ཚོད་གི་ཅིག་ཅ་དག་མོ་ཟིག་སོགས་སེམས་ཅན་ཟིག་དགོས་ནི་རེད། དེ་རེད། ད་གི་མཎྜལ་དག་གཙོ་བོ་ཡག་པ་ཟིག་ཡོང་གི་ཡོད་དམ་མེད། ད་གི་ད་ཞིག་རང་དག་གི་ཅིག་འཇིག་རྟེན་གི་ཁམས་ཡོངས་སུ་རྫོགས་པ་ཟིག་ད། སྣོད་དང་བཅུད་ཀྱི་སེམས་ཅན་ཐམས་ཅད་ཆོས་འཁོར་བསྐོར་ས་ཐམས་ཅད་ཐམས་ཅད་པོ་དེ་བཞིན་གཤེགས་པ་ཐམས་ཅད་དེ་ཡ་ར་མཆོད་པ་ཕུལ་གི་ཡོད་བསམ་གྱི་ཁ་ཅིག་གཉིས་མེད་ཀྱི་སེམས་ཀྱི་སྟེང་ནས་དུ་བསམ་ཐུབ་ན་དེ་དེ་ནས་དེ་དང་དེ་ཕུལ་ནས་ཕན་ཡོན་འབྱུང་ནི་རེད་གོ། འོ་དེ་འབྱུང་ནོ་དེ་གི་ཅག་གི་ལམ་རིམ་སོགས་ནས་དེར་གི་གསུངས་ཡོད་གི། དཔེར་ན་ལོ་རྒྱུས་དེར་གི་སྦྱར་ཡོད་གི་གོ། སྤྱིར་བཏང་ཡིན་སྲིད་གི་ནི་སྔ་ན། ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་རང་ཁ་ཆོས་རྒྱལ་མྱ་ངན་མེད་ཟེར་ནི་ད་ར་གི་ད་དེ་མོ་གི་ཆོས་རྒྱལ་ཆེན་པོ་ཟིག་ཡོད་གོ་གི། དེའི་ཆོས་རྒྱལ་དུ་སྔ་ན་ད་སྐྱེ་བ་དུ་སོ་ད་ཅིག་དུང་ཕྱུར་མང་ཟིག་གི་སྔ་ན་དེ་ཡུལ་ཕྱོགས་ཟིག་ཡ་ཞ་ཡི་ཟིག་གི་སྐྱེ་བ་བླངས་སྡོད་དུས་ན་དེ་ད་ནི་སངས་དེའི་སྐབས་དེ་སངས་རྒྱས་རྣམ་གཟིགས་ཟེར་རྒྱུ་དེ་འཇིག་རྟེན་གྱི་ཁམས་ན་བྱོན་འདུག་ཟིག། དེ་ནས་སངས་རྒྱས་རྣམ་གཟིགས་དེ་དེའི་ལམ་ཁ་ཟིག་ནས་ཧེ་བ་འཇོག་ག་དུས་ན་དེའི་ཞ་ཡི་ཆུང་ཆུང་རྩེ་ནི་ད་དེའི་བྱེ་མ་འདིར་གི་སྤུངས་ནི་རྩེད་མོ་རྩེ་ག་དུས་ན་དེའི་སངས་རྒྱས་རྣམ་གཟིགས་ཡ་ར་མཆོད་པ་ཕུལ་བསམ་རུང་ཅིག་ག་བྱིན་གྱི་མ་ཆེ་ད་དེའི་བྱེ་མ་སྤ་ར་གང་ཁྱོར་བ་གང་འདིར་གི་ནང་ནི་སངས་རྒྱས་རྣམ་གཟིགས་ཀྱི་དེའི་ལྷུང་བཟེད་ཀྱི་ནང་འདིར་གི་བླུགས་བཞག། བླུགས་བཞག་དུས་ན་བླུགས་དུས་ན་ཁིར་གི་གསེར་ཏག་ཏག་མུ་བ་བཟུང་ཟིག་དེའི་ཞ་ཡི་དེ་ད་གསེར་ཟིག་ཡ་ར་ཀུན་བུག་ཡོད་བསམ་ནི་འདི་ཡི་དུས་ན། དེའི་སེམས་བསམ་པ་གི་སྟོབས་ཀྱིས་ད་གི་གསེར་དངོས་གནས་འོ་ཕུལ་ནས་ཕན་ཡོན་འབྱུང་བཞག་ནི་རེད་ད་གསུངས་ཡོད་གི་ད་རེད། དེ་ནས་རྗེས་སུ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་རྒྱ་གར་ར་བྱོན་འདུག་དུས་ན་དེའི་སྔོན་གྱི་བྱིས་པ་དེ་ད་གི་རྒྱལ་པོ་ཟིག་གི་སྐྱེ་བ་བླངས་ནི་ད་ར་གི་དེའི་ཆོས་རྒྱལ་མྱ་ངན་མེད་ཟེར་རྒྱུ་དེ་ཡིན་གོ་གི། དེ་ནས་ཁོང་རིག་གི་ད་འདིའི་ནུབ་མ་གཅིག་གམ་མཆོད་རྟེན་བྱེ་བ་གཅིག་འཛམ་བུ་གླིང་གི་སྟེང་མཆོད་རྟེན་བྱེ་བ་གཅིག་བཞེངས་ནས་རྣམ་ཐར་དང་ལོ་རྒྱུས་ཡོད་ནི་རེད། འོ་དེ་ཡོད་དུས་ན་དེ་ནས་གཅིག་གི་ཡ་ར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ད་ཆོས་རྒྱལ་མྱ་ངན་མེད་ཀྱི་ནུབ་མ་གཅིག་ག་འདི་མོ་གི་མཆོད་རྟེན་མང་བཞེངས་འཇོག་ཐུབ་ཆ་གི་དགེ་རྩ་འདི་ཆི་ཟིག་རེད་ཟེར་དུས་ན་དེ་ཁོང་རིག་གི་སྔ་ན་སངས་རྒྱས་རྣམ་གཟིགས་ག་དེ་ནས་བྱེ་མ་ཁྱོར་བ་གང་གསེར་ཏག་ཏག་འདི་སྒོམ་ནི་ད་ར་གི་ཡ་ར་ཕུལ་བཞག་ནོ། དེ་གསེར་ཕུལ་ནས་ཕན་ཡོན་འབྱུང་ནི་གི་དེའི་དགེ་རྩ་དག་གི་ད་འཛམ་བུ་གླིང་གི་སྟེང་ང་དེ་རིང་མཆོད་རྟེན་བྱེ་བ་དེ་བཞེངས་ཐུབ་སོང་ནི་རེད་ཟེར་ནི་ད། དེ་ཁོང་རིག་གི་གསུང་ཡོད་གི་རེད་ཡ། ད་གི་དེའི་ཆོས་རྒྱལ་མྱ་ངན་མེད་གི་བཞེངས་ནས་མཆོད་རྟེན་དེ་ཚོ་དེ་རིང་ཁ་ཐང་ད་དེ་རྒྱ་ནང་ད་དུ་སོང་ན་དེ་ངོས་འཛིན་བྱེད་རྒྱུ་དེ་མི་གཉིས་གསུམ་གསུམ་བཞི་ཡོད་ནོ། དེ་ད་ཕལ་ཆེར་གི་ཤེས་ནི་འོ་དེ་མོ་ཟིག་རེད།